systems in India གི topic last, that is coalition སྒང་ནས་བྱས་ཡིན་རོ། ད་coalition དེ་ང་ཚོ་ཡི་སྤྱི་བཏང་coalition ལབ་ན་ག་རེ་ལབ་དགོས་ལབ་ན་ཨ་ནི་party ཆུང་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 མང་པོ་alliance བྱས་བྱས་ཨ་ནི་so that they can form the government. དེའི་ཆེད་དུ་ང་ཚོ་coalition ཨ་ནི་ལབ་ཀྱི་ཡོད་རེད་ར། ད་coalition government ལབ་ཀྱི་ཡོད་རེད་ར། In which the small parties alliances together to form the government. ད་ཡིན་དེ་ལ་ང་ཚོས་ཀྱི་coalition ཡོད་ན་ད་ར་ང་ཚོས་དེ་ཡི་ག་རེ་སྟོན་གྱི་ལབ་ན་རྒྱལ་ཁབ་ཅིག་ལ་ཨ་ནི་party མང་པོ་ཡོད་སྟོན་གྱི་ཡོད། So India རྒྱ་གར་གྱི་ནང་ལོགས་ལ་ང་ཚོས་ཀྱི་ཨ་ནི་multi party system ར་party ཧང་སང་མང་པོ་ཡོད། ཨ་ནི་ད་ད་ལྟ་ང་ཚོས་ཀྱི་ཇི་ལྟར་coalition མ་ལབ་གོང་ལ་ངས་ཁྱེད་རང་ཚོ་གི་ཨ་ནི་multi party system རྒྱ་གར་ནང་ལོགས་ལ་party མང་པོ་ཞིག་ཡོད་རེད། དེའི་ནང་ནས་party གལ་ཆེ་ཁ་ཤས་ཤིག་དང་འགྲེལ་བཤད་རྒྱག་ཡ་ཡིན་པ། དཔེར་ན་ད་འདི་ཁྱེད་རང་ཚོ་གི་འདི་པར་དུ་གཟིགས་ཡོད་ན་ཨ་འདི་གི་1952གི་election, first general election འདི་ཨ་ནི་political parties དེ་ཚོ་བྱས་ཨ་ནི་འདི་གའི་གི་symbol རེད་ར། ད་ངའི་གི་འདི་ནང་ལོགས་ལ་སློབ་ཚན་ནང་བྲིས་ཡ་དེ་ཨ་ནི་ཁྱེད་རང་ཚོ་ལ་color, red color གི་ཊིག་བརྒྱབ་ཡོད་དེ་གའི་ཆེན། དཔེར་ན་Socialist Party symbol དེ་election symbol དེ་tree རེད། ད་ག་ནང་བཞིན་Communist Party of India election symbol དེ་corn and tree རེད། Sorry, corn and sickle རེད། And then BJS Bharatiya Jana Sangh དེའི་གི་རྗེས་ཨ་ནི་election symbol དེ་lamp རེད། ད་ག་ནང་བཞིན་ང་ཚོའི་གི་Swatantra Party ཨ་ནི་star རེད་རོ། ད་དང་པོ་ང་ཚོས་ཀྱི་བྱས་དེ་ཨ་ནི་Socialist Party སྒང་བྱས་ཡིན་ར། So Socialist Party དེ་ཨ་ནི་it was formed in 1934. 1934ལ་Socialist Party དེ་ག་ནས་གནས་སྐྱོད་རེད་ལབ་ན་within the Congress Party, Congress Party གི་ནང་ལོགས་ནས་གནས་སྐྱོད། Because ངས་ཁྱེད་རང་ཚོ་previous video ལ་ཞུས་ཡོད་རེད་བ། Congress Party དེ་umbrella party ལབ་ཀྱི་ཡོད་རེད། Because Congress གི་ནང་ལོགས་ལ་faction ཧང་སང་མང་པོ་ཡོད་རེད། Now faction means a group within a group. Congress ཁོ་རང་ཨ་ནི་party གཅིག་རེད། དེའི་གི་ནང་ལོགས་ལ་ideology འདྲ་མི་འདྲ་ཡང་group དཔེ་མང་པོ་ཡོད་རེད་ཟེར་བ། བྱས་ཙང་དེའི་ནང་ལོགས་ནས་Congress ནང་ལོགས་ནས་ཨ་ནི་ideology མ་འདྲ་གཅིག་ག་རེ་ཡོད་ལབ་ན་ད་ང་ཚོ་གི་Socialist Party ལབ་Congress ཁོ་རང་གི་ནང་ལོགས་ལ་group གཅིག་ཡོད་རེད་ད། དེ་group དེ་གིས་ཨ་ནི་Congress ནང་ལོགས་ལ་form བྱས་ཡོད་ཙང་ཨ་ནི་1934ལ་ང་ཚོ་ཡིས་ད་དེ་དེ་ལ་ཨ་ནི་ང་ཚོ་མིང་ག་རེ་ལབ་ཀྱི་ཡོད་ལབ་ན་Congress Socialist Party ལབ་ཀྱི་ཡོད། ག་རེ་ལབ་ན་party མིང་དེ་Congress བྱས་Congress གི་ནང་ལོགས་ནས་Socialist Party ཁོ་རང་རེད་རོ། ད་དེ་ཨ་ནི་founder དེ་སུ་རེད་པས་ལབ་ན་ཁོ་རང་རེད་རོ། Acharya Narendra Dev. 1948ལ་Congress Socialist Party, Socialist Party དེ་Congress ནས་མར་ཐོན་དགོས་བྱས་ནས་ཨ་ནི་ཁོ་རང་Congress གི་title མེད་བྱས་Socialist Party ཆགས་ཡོད་ར། འདིའི་རྒྱུ་མཚན་གང་ཡིན་ཟེར་ན་ཨ་ནི་1948ལ་Congress ནང་ལ་amendment ཅིག་pass བཏང་ཡོད་ར། So དེ་amendment དེ་གཞི་བཟུང་བྱས་ན་ཨ་ནི་Congress གི་dual membership ཅིག་མེད། So before 1948 Congress གིས་Congress ཁོ་རང་གི་ཨ་ནི་ideology ཡིན་པའི་སྒང་ལ་ཨ་ནི་ideology གཞན་པ་ཚང་མ་ཁོང་ཚོས་ཀྱི་accept བྱས་བྱས་ཨ་ནི་dual membership ཅིག་ཡོད་ར། ད་དེ་dual membership དེ་ཅིག་མེད་ལབ་དུས་ཨ་ནི་Socialist Party དེ་ཨ་ནི་Congress ནས་མར་ཐོན་དགོས་ཆགས་བྱས་1948ལ་ཁོ་རང་ནི་ད་Congress Socialist Party ནས་Socialist Party བྱས། བྱས་ཙང་དེ་རིང་སང་ང་ཚོས་ཀྱི་ཨ་ནི་Socialist Party ལབ་ཀྱི་ཡོད་ར། Even in the first general election ཁྱེད་ཚོས་སློབ་དེབ་ནང་གཟིགས་ཡོད་ན་Socialist Party ལབ་ཀྱི་ཡོད། གང་ཡིན་ཟེར་ན་ཁོ་1948ལ་Congress ནས་མར་ཐོན་ཡོད་རེད། And first general election འདི་1952ལ་ཚོགས་རེད་བ། So Socialist Party འདི་left wing རེད། Now I hope ཁྱེད་ཚོ་left wing དང་right wing གི་differences དེ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར། Left wing ལབ་དུས་ཙམ་པ་ལ་ཤུགས་ཆེ་ང་ཚོ་གི་ད་politics ནང་ལོགས་ལ་left wing ལབ་ན་ideology ག་འདྲ་ཅིག་རེད་ལབ་ན་ཨ་ནི་state གི་interfere དགོས་རེད། In the economic field. ད་ག་ནང་བཞིན་ཨ་ནི་against privatization, against capitalist ར། ཨ་ནི་in favor of equality in society. འདི་གའི་སྒང་ལ་ཨ་ནི་ideology འདི་གའི་སྒང་ལ་believe བྱེད་མཁན་ལ་ང་ཚོ་གི་left wing ལབ་ཀྱི་ཡོད་ར། Now right wing is just the opposite. Privatize དགོས་ཡོད་རེད། Individual freedom དགོས་ཡོད་རེད། ཨ་ནི་less interference of state. ཨ་ནི་འདི་གའི་སྒང་ལ་ideology འདི་གའི་believe བྱེད་མཁན་སྒང་ལ་right wing ཡོད་རེད། So Socialist Party འདི་གའི་ཨ་ནི་ག་རེ་རེད་ལབ་ན་left wing རེད། Which means they are in favor of more interference of state in the economic field and believed in equality in society. So ཁོ་ཚོའི་གི་ཨའི་ཌི་ཡོ་ལོ་ཇི་དེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། Democratic Socialism. Now Democratic Socialism ལབ་ན་ཁྱེད་རང་ཚོ་གི་རྒྱལ་ཁབ་སྒང་ལ་ཡ་སོ་ཤ་ལིསྟ་རྒྱལ་ཁབ་ཅིག་གཟིགས་ཀྱི་ཡོད་ན། ཨ་ནི་འདིའི་རྒྱལ་ཁབ་མང་ཆེ་ཅིག་རེ་ཝོ་ལུ་ཤན་ཐུ་རུ་ནས་སླེབས་ཀྱི་རེད། For example ང་ཚོའི་གི་སོ་བི་ཡེཊ་ཡུ་ནི་ཡན་སྒང་གཟིགས་ཀྱི་ཡོད་ན། སོ་བི་ཡེཊ་ཡུ་ནི་ཡན་འདི་སྔོན་མ་སོ་ཤ་ལིསྟ་རྒྱལ་ཁབ་མ་ཆགས་གོང་ལ། སོ་བི་ཡེཊ་ཡུ་ནི་ཡན་ཁོ་རང་མ་ཆགས་གོང་ལ་ཨ་ནི་ར་ཤི་ཡ་འདི་ག་རེ་ན་ཛར་གྱི་རུལ་བྱེད་ཀྱི་ཡོད་རེད་བ། རྒྱལ་པོའི་གི་རུལ་བྱེད་ཀྱི་ཡོད་རེད་བ། སོ་ཛར་གྱི་རུལ་སྒང་ལ་ནི་ཁོ་ཚོས་གི་རེ་ཝོ་ལུ་ཤན་དེ་རི་བོལ་ཊི་བྱས་རེད་བ། རི་བོལ་ཊི་བྱས་རྗེས་ཁོ་ཚོས་གི་ཨ་ནི་ག་རེ་ལབ་དགོས་རེད་ན། ཨ་ནི་སོ་ཤ་ལིསྟ་དགོས་ཡོད་རེད་བ། སོ་འདི་སོ་ཤ་ལིསྟ་འདི་ཨ་གེན་རེ་ཝོ་ལུ་ཤན་བརྒྱུད་ནས་རེད་ཟེར་བ། ད་ག་ནང་བཞིན་ཆའི་ན་ལ་ཁྱེད་རང་གཟིགས་ཀྱི་ཡོད་ན། ཆའི་ན་དེ་ཨ་ནི་སྔོན་མ་དང་པོ་ཨ་ནི་པི་རའི་ཝེ་ཊའི་ཟེ་ཤན་ཤུགས་ཆེན་པོ་ཡོད་རྗེས་ལེནཌ་ཨོ་ནར་བཟོས་ཀྱི་ཡོད་རེད་བ། ཕྱིས་སུ་1949་གི་རྗེས་ལ་ཆའི་ན་ནང་ལོགས་ལ་རེ་བོ་ལུ་ཤན་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་སླེབས་རྗེས་ཆའི་ན་ནང་ལོགས་ལ་ག་རེ་འཁྱེར་སླེབས་རེད། སོ་ཤ་ལི་ཛམ་འདི་རེ་བོ་ལུ་ཤན་བརྒྱུད་ནས་འཁྱེར་སླེབས་ཟེར་བ། ཡིན་ནའི་རྒྱ་གར་ནང་ལོགས་ལ་སོ་ཤ་ལི་ཛམ་འདི་ཌེ་མོ་ཀེ་རེ་ཊིག་མིན་སི་བརྒྱུད་ནས་སླེབས་ཀྱི་རེད། Which means ད་ང་ཚོས་ཀྱི་ཨ་ནི་ through voting ར་ through election འདི་བརྒྱུད་བྱས་སླེབས་ཀྱི་རེད་ལབ་ནི་ཁོ་ཚོས་ཀྱི་ཨའི་ཌི་ཡོ་ལོ་ཇི་འདི་ཌེ་མོ་ཀེ་རེ་ཊིག་སོ་ཤ་ལི་ཛམ་ལབ་ཀྱི་ཡོད་ར། ད་སོ་ཤ་ལིསྟ་པར་ཊི་ཁོ་རང་ཕྱིས་སུ་ད་ག་ལེ་ག་ལེ་པར་ཊི་ཁོ་རང་ནང་ལོགས་ལ་ཨི་ཀུ་ལི་ཊེ་རི་ཡན་ཨའི་ཌི་ཡོ་ལོ་ཇི་ད་ཁོ་ཚོ་གི་ཨ་ནི་སི་པི་ལིཊ་ཆགས་འགྲོ་གི་ཡོད་ར། ཨི་ཀུ་ལི་ཊེ་རི་ཡན་བི་ལིབ་བྱེད་ཀྱི་ཡོད་པའི་སྒང་ཡང་མ་འདྲ་ཅིག་ལ་ས་པོར་ཊི་བྱས་ཏེ་དེ་འདྲ་བྱས་བྱས་སོ་ཤ་ལིསྟ་པར་ཊི་འདི་ག་ལེ་ག་ལེ་སི་པི་ལིཊ་ཆགས་བྱས། ཨ་ནི་འདི་ཀི་སཱན་མ་ཛ་དུར་པྲ་ཇཱ་པར་ཊི་ལ་སི་པི་ལིཊ་ཆགས་རེད། པྲ་ཇཱ་སོ་ཤ་ལིསྟ་པར་ཊི་ལ་སི་པི་ལིཊ་ཆགས་རེད། ཨ་ནི་ད་ག་ནང་བཞིན་སམ་ཡུག་ཏ་སོ་ཤ་ལིསྟ་པར་ཊི་ལ་སི་པི་ལིཊ་ཆགས་རེད་ར། ད་དེ་གས་ཁྱེད་ཚོ་དཔེར་ན་པྲ་ཇཱ་སོ་ཤ་ལིསྟ་པར་ཊི་འདྲ་བོ་ནི་ཁྱེད་ཚོ་ཀློག་དེབ་ནང་ལ་ཡོད། ཨི་ལེག་ཤན་ཐུག་དུས་ཙམ་པ་ལ་ཁ་སང་གི་གྷ་རཕ་ཅིག་སྟོན་སོང་བ། འོ་འདི་ནང་ཡོད་རེད་ར། ད་འདི་གི་སི་ལའིཌ་ནེག་སི་ཊི་དེ་ལ་ང་ཚོ་གི་SSP་ལབ་ནི་རེད་ར། So whenever I say SSP ཨ་ནི་འདི་སུ་ལ་གོ་ལབ་ན་སམ་ཡུག་ཏ་སོ་ཤ་ལིསྟ་པར་ཊི་ལབ་ཀྱི་རེད་ར། དེ་ནས་ང་ཚོ་གི་པར་ཊི་གཉིས་པ་འདི་Communist Party of India་སྒང་ཌིས་ཀ་སི་བྱས་ཤིང་། So Communist Party of India་འདི་ག་དུས་ཕོརམ་བྱས་འདི་སྒང་ཡང་ཌི་བེ་ཊི་དཔེ་མང་པོ་ཡོད་རེད་ར། ཨ་ནི་ཡིན་ནའི་ང་ཚོ་གི་ད་ག་ད་མཐའ་མ་དེ་ལ་ཁོ་རང་གི་ཕའུན་ཌེ་ཤན་ཡར་འདྲ་བོ་ཁོ་ཚོ་གི་1925་ལ་སེཊ་ཨཔ་བྱས། གང་ཡིན་ཟེར་ན་1920s་ནང་ལོགས་ལ་ཨ་ནི་སོ་བི་ཡེཊ་ནས་ཨིན་ཕུ་ལུ་ཨེན་སི་ཆགས་བྱས་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་ཀམ་མུ་ནིསྟ་པར་ཊི་ཕོརམ་བྱས་འགོ་བཙུགས་རེད་ར། འགོ་བཙུགས་བྱས་ད་1920s་ནང་ལ་འགོ་བཙུགས་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་ད་ཕའུན་ཌེ་ཤན་ཡར་འདི་Communist Party of India་འདི་1925་རེད་གི། འདི་པོ་ལི་ཊི་ཀལ་པར་ཊི་CPI་འདི་ཨ་ནི་སེ་ཀེནཌ་ཨ་ནི་འདི་རེད། ཨོལ་ཌེསི་ཊི་པར་ཊི་ར། ཀོང་གྷི་རེ་སི་གི་རྗེས་ལ་ཨ་ནི་པར་ཊི་རྙིང་ཤོས་གཉིས་པ་འདི་Communist Party of India་ཅིག་ཡོད། ཀོང་གྷི་རེ་སི་འདི་1885་ར། ཨོལ་ཌེསི་ཊི་པར་ཊི། ཀོང་གྷི་རེ་སི་གི་ཨ་ནི་རྗེས་ལ་སེ་ཀེནཌ་ཨོལ་ཌེསི་ཊི་པར་ཊི་འདི་Communist Party of India that was formed in 1925་ར། ད་ད་ག་ནང་བཞིན་ང་ཚོས་ཀྱི་ཨི་ལེག་ཤན་སྒང་ལ་སྐད་ཆ་བཤད་ནས་འདི་ར། First three general election་ལ་ཁ་སང་ངས་ཞུས་པ་ནང་བཞིན་སེ་ཀེནཌ་ལར་ཇེསི་ཊི་པར་ཊི་དེ་སུ་ཆགས་བསྡད་ཀྱི་ཡོད་ན་ཀམ་མུ་ནིསྟ་པར་ཊི་ཆགས་ཀྱི་ཡོད་ར། ཀོང་གྷི་རེ་སི་ཨི་ལེག་ཤན་ནང་ལོགས་ལ་སི་ཊི་མང་ཤོས་ཐོབ་ནས་རག་གི་རེད། ཀོང་གྷི་རེ་སི་གི་ནེག་སི་ཊི་པོ་ལི་ཊི་ཀལ་པར་ཊི་འདི་CPI་ཆགས་བསྡད་ཀྱི་ཡོད་ར། So Congress Communist Party ད་ཀམ་མུ་ནིསྟ་པར་ཊི་འདི་1925་ལ་སླེབས་ཡོད་རེད། ཡིན་ནའི་1935་ལ་ཨ་ནི་ཀམ་མུ་ནིསྟ་པར་ཊི་ཁོ་རང་ཨ་ནི་ཀོང་གྷི་རེ་སི་གི་ནང་ལོགས་ནས་ལས་ཀ་བྱེད་འགོ་བཙུགས་ཡོད་ཙང་ཨ་ནི་དེ་ལ་ང་ཚོས་ད་གང་ཡིན་ཟེར་ན་ངས་ཞུས་པ་ནང་བཞིན་ཀོང་གྷི་རེ་སི་འདི་ཨ་ནི་ཕེག་ཤན་ཅིག་རེད་ཟེར་ནས་ཞུས་སོང་བ། པར་ཊི་འདི་བྱས་ཙང་ཀོང་གྷི་རེ་སི་གི་ནང་ལོགས་ལ་གུ་རུབ་ཅིག་ག་རེ་རེད་ན་ཨ་ནི་Communist Party of India་ཁོ་རང་ཚོ་བཙུགས་ཡོད་ཙང་1935་ལ་Congress Communist Party of India་ཆགས་བསྡད་ཡོད། ཡིན་ནའི་1941་ལ་ཡང་ཀོང་གྷི་རེ་སི་ནས་མར་རང་འཇགས་ཐོན་ནས་ཁོ་རང་ཚོ་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་སླེབས་ནས་ར། མར་ཐོན་བྱས་ཨ་ནི་Communist Party of India་རང་འཇགས་ཆགས་བསྡད་ར། 1941། So ཨེག་ཛེམ་ནང་ལོགས་ལ་ཁྱེད་རང་ཚོ་Communist Party of India་ག་དུས་ཕོརམ་བྱས་ལབ་ན་ཨ་ནི་ཁྱེད་རང་ཚོ་གིས་1925་དེ་བྱས་ར་ཨེག་ཛེམ་ནང་། ད་Communist Party of India་གི་ཨ་ནི་ཨི་ལེག་ཤན་སིམ་བོལ་འདི་ག་རེ་རེད་ལབ་ན་སི་ཀལ། འདི་སི་ཀལ་རོ། སི་ཀལ་དང་ཀོན་ཆགས་བསྡད་ཀྱི་རེད་ར། ཨ་ནི་ཁོ་རང་ད་ལྟ་ངས་ཞུས་པ་ནང་བཞིན་CPI་འདི་ག་ནས་ཨ་ནི་རྒྱ་གར་ནང་ལོགས་ལ་CPI་ཕོརམ་བྱས་ནས་ག་ནས་ཨིན་ཕུ་ལུ་ཨེན་སི་ཆགས་རེད་ལབ་ན་སོ་བི་ཡེཊ་ནས་ཨིན་ཕུ་ལུ་ཨེན་སི་ཆགས་རེད་ཟེར་བ། སོ་བི་ཡེཊ་ལ་སྔོན་མ་ར་ཤི་ཡ་ལ་ཛར་གྱི་རུལ་ཨ་གེན་སི་ཊི་ལ་རེ་ཝོ་ལུ་ཤན་ཆེན་པོ་ཞིག་ལངས་ཡོད་པ། Bolshevik Revolution། So འདིའི་རེ་ཝོ་ལུ་ཤན། Bolshevik Revolution་འདི་ནས་ཨ་ནི་ཁོང་ཚོ་ཨིན་སི་པ་ཡར་བྱས་བྱས་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་Communist Party of India་ཨ་ནི་འགོ་ཚུགས་ཆགས་རེད་ར། ཆགས་ཡ་འགོ་ཚུགས་རེད་ར། ད་CPI དེ་ཁོ་ཚོ་ག་རེ་ལབ་ན་left wing རེད། Again left wing རེད། དེ་ཁོ་ཚོ་གི་ideology དེ་ག་རེ་གང་ཞིག་རེད་ལབ་པ་ན། ཨ་ནི་equality in society in favor of socialist ར། ཨ་ནི་དེ་ནས་ཁོ་ཚོའི་གི་ideology དེ་ག་རེ་ལབ་པ་ན། ད་ང་ཚོ་ད་ལྟ་ཞུས་སོང་བ། Left wing ལ་དེ་ཤུགས་ཆེ་ideology དེ་socialism བྱེད་ཀྱི་ཡོད་རེད་བ། ད་ཁོ་ཚོའི་གི་ག་རེ་ལབ་པ་ན་རྒྱ་གར་གྱི་རང་བཙན་རག་ཡོད་རེད་བ། CPI གི་1947ལ་རྒྱ་གར་གྱི་རང་བཙན་རག་ཡོད་རེད། ཡིན་ནའི་དེ་རག་རྒྱུ་དེ་ཨ་ནི་CPI གི་ག་རེ་ལབ་པ་ན་འདི་true independent མ་རེད། གང་ཡིན་ཟེར་ན། ཁོ་ཚོའི་གི་ལབ་ཡ་དེ་true independent ལབ་ན་ང་ཚོས་ག་རེ་ལབ་དགོས་ལབ་ན། ཨ་ནི་དངོས་གནས་ཀྱི་དབང་ཆ་དེ་མི་སྐྱོ་བོ་ལ་དགོས་རེད། ཡིན་ནའི་རྒྱ་གར་རང་བཙན་རག་ཚར། ད་དབྱིན་ཇི་ཙམ་ད་རྒྱ་གར་རང་བཙན་རག་རེད་དེ། ཡིན་ནའི་རྒྱ་གར་གྱི་power གང་ཚ་ཡ་སུས་ཀྱི་enjoy བྱེད་ཀྱི་ཡོད་ལབ་ན། ད་ར་ཨ་ནི་elite group ཟེར་རེད། ཨ་ནི་Congress ད་ཉི་མ་ཞུས་ཡིན་པ། Congress དང་པོ་དང་པོ་form བྱེད་དུས་ཙམ་པ་དེའི་ནང་ལོགས་ལ་elite group ཡོད་རེད་ཞུས་ཡིན་པ། དེ་གའི་གི་ཨ་ནི་དེ་ལ་ལྟ་བྱེད་དུས་ག་རེ་ལབ་ན། རྒྱ་གར་རང་བཙན་རག་རྒྱུ་དེ་true independent མ་རེད། ག་རེ་ལབ་ན་power དེ་ད་དུང་ཨ་ནི་མི་སྐྱོ་ལ་རག་ཡོད་མ་རེད། Power དེ་ད་དུང་elite གིས་ཨ་ནི་enjoy བྱེད་དགོས། So it's just like a transfer of power. British ནས་ཨ་ནི་power དེ་Congress ལ་transfer བྱས་པ་གཅིག་པ་མ་གཏོགས་དེ་true independent མ་རེད་ལབ་ཀྱི་ཡོད་རེད། CPI གི་belief དེ། ཨ་ནི་ཡིན་ནའི་རྗེས་ལ་ད་ཁྱེད་ཚོ་ད་ལྟ་topic བྱེད་དུས་ཙམ་པ་རྗེས་ལ་ཨ་ནི་Communist Party of India དེ་Congress མཉམ་དུ་alliance བྱེད་འགོ་ཚུགས་རེད། So Communist Party of India དེ་1964ལ་split གཉིས་ལ་ཆགས་ཡོད་རེད། འདི་CPI, that is Communist Party of India ཁོ་རང་གཅིག་དང་། ཨ་ནི་ནས་leader ཁ་ཤས་ཅིག་ག་ནས་ཐོན་ཡོད་ལབ་ན་CPIM, M འདི་Marxist། འདི་ཁྱེད་ཚོས་ཉན་ནི་ད་ག་རང་གི་སློབ་ཚན་འབྲེལ་བ་ཡོད་པའི་ནང་ལ་འགྲེལ་བཤད་བརྒྱབ་ཚར་ཡིན་རོ། 1962ལ་ཨ་ནི་རྒྱ་གར་དང་རྒྱ་ནག་དམག་ཤོར་རེད་རོ། འདི་དམག་ཤོར་བྱས་འདིའི་སྒང་ལ་ཨ་ནི་ཁོ་རང་གཉིས་བར་ལ་ཨ་ནི་leaders ནང་ལ་ideology མ་མཐུན་ཙང་ཨ་ནི་CPI ནས་ཨ་ནི་leader ཁ་ཤས་ཤིག་བར་ལ་ཨ་ནི་split ཆགས་རེད། ཨ་ནི་split དེ་1964ལ་དེ་ངས་ཞུས་པ་ནང་བཞིན་ཡིག་ཚད་ནང་སླེབས་སྲིད་རེད་རོ། CPI གི་ག་དུས་split ཆགས་རེད། 1964ལ། དེ་ནས་next is Bharatiya Jana Sangh. Now Bharatiya Jana Sangh ཁོ་རང་party དེ་ག་དུས་ཨ་ནི་form བྱས་ལབ་ན་1951ལ། ཁོ་རང་གི་election symbol དེ་lamp ཆགས་བསྡད་རེད་ར། ད་དེ་གི་founder དེ་སུ་ཆགས་བསྡད་ཡོད་ལབ་ན་ཨ་ནི་Doctor Shyama Prasad ཨ་ནི་Mukherjee, Doctor Shyama Prasad Mukherjee ལབ་ཀྱི་འདུག་བ། ཁོ་རང་ཆགས་བསྡད་རེད་ར། དེ་ནས་BJS དེ་ཨ་ནི་right wing ཆགས་བསྡད་ཡོད་རེད། So right wing means ང་ཚོས་ག་རེ་ལབ་རེད། In favor of ཨ་ནི་privatization, capitalism. ད་ཁོ་ཚོའི་གི་ideology དེ་party གཞན་པ་དང་མི་འདྲ་རེད། ཁོ་ཚོས་ག་རེ་ལབ་ཀྱི་ཡོད་ལབ་ན་one country, one culture, one nation. So འདི་ཡིན་ཙང་ང་ཚོས་ཀྱི་ལབ་ཀྱི་ཡོད་རེད། ད་BJS འདི་ད་ད་ལྟ་ང་ཚོས་ཀྱི་ད་ལྟའི་གི་present གི་BJP འདི་ད་སྔོན་མ་སྔོན་མ་origin འདི་ག་ནས་ལོག་ཆགས་བསྡད་ཡོད་ལབ་ན་ང་ཚོས་ཀྱི་BJS ཆགས་བསྡད་ཡོད། འདི་གི་ideology ལ་ཟེར་གྱི་ཡོད་ན་ར་one culture, one country, one nation ལབ་དུས་ཙམ་པ་ར། ད་ནས་སྔོན་མ་ང་ཚོ་BJP གི་ideology འདི་ཧིན་དུ་ཐུ་བ་ཤུགས་ཆེན་པོ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། So ཁོ་ཚོས་ཀྱི་རྒྱལ་ཁབ་གཅིག་ནང་ལོགས་ལ་ཨ་ནི་ideology ག་ས་culture དེ་གཅིག་དགོས་རེད། ཨ་ནི་nation དེ་གཅིག་དགོས་རེད། གང་ལབ་ན་ཁོ་ཚོས་ཀྱི་ཨ་ནི་they are against the BJS, they were against the partition of India. བྱས་ཙང་ཁོ་ཚོས་ཀྱི་Akhand Bharat ལབ་ཀྱི་ཡོད་རེད། Akhand Bharat ལབ་ན་ཨ་ནི་རྒྱ་གར་སྐད་ལ་རེད། ཨིན་ཇི་ཐོག་ལ་ཞུས་ན་reunion of India and Pakistan. རྒྱ་གར་དང་པ་ཀི་སི་ཐན་ཁ་བྲལ་ཡོད། བྱས་ཙང་ཁོ་ཚོ་one nation ལབ་ཀྱི་འདུག་བ། ཁོ་ཚོ་མཉམ་དུ་ཨ་ནི་reunion བྱེད་དགོས་རེད། རྒྱ་གར་དང་པ་ཀི་སི་ཐན། ཁོ་ཚོས་ཀྱི་ག་བ་ལ་support བྱེད་ཀྱི་ཡོད་ལབ་ན་ད་ར་nuclear power ག་ར། ད་འདི་ག་ལ་ཁྱེད་རང་ཚོ་ཁ་ས་ཞུས་པ་1998ལ་ཨ་ནི་རྒྱ་གར་ལ་nuclear test གཉིས་པ་ཅིག་བྱས་ཡོད་རེད། འདི་བྱེད་པའི་སྐབས་སུ་ཨ་ནི་leader དེ་སུ་ཆགས་བསྡད་ཡོད་ལབ་ན་ཨ་ནི་Atal Bihari, Atal Vajpayee Bihari རོ། ཁོ་རང་ཨ་ནི་BJP གི་leader རེད། So ཁོ་རང་Prime Minister ཡིན་པའི་སྐབས་ལ་1998ལ་Pokhran ལབ་དེ་ལ་nuclear test གཉིས་པ་བྱེད་རྒྱུ་དེ་ཧང་སང་གི་successful ཆགས་ཡིན་པ། So འདི་ག་རེ་སྟོན་གྱི་ཡོད་ལབ་ན་ཁོ་རང་ཚོ་BJS དེ་ཨ་ནི་འདི་སྒང་ལ་nuclear དང་nuclear power སྒང་ལ་support བྱེད་ཀྱི་ཡོད། So འདི་དཔེར་ན་ད་ང་ཚོ་གི་Atal Vajpayee Bihari ལབ་ན་ཁོ་རང་རེད་པ། So BJS འདིའི་སྐབས་ཀྱི་ད་ད་ལྟ་BJP རེད་ད་ར། ད་ཁོ་རང་གྲོངས་ཚར་ར། ཡིན་ནའི་སྔོན་མ་དང་པོ་དང་པོ་ཁོ་རང་BJS གི་leader རེད། BJS གི་leader གལ་ཆེན་པོ་ཁ་ཤས་ཤིག་དཔེར་ན་ང་ཚོ་ཡིན་ན་ཁོ་རང་རེད། Atal Vajpayee Bihari དང་ཞིག་ཁོ་རང་རེད། L K Advani། འདི་གས་ད་ལྟ་འདི་འདྲའི་ཆ་ལ་ཨ་ནི་འདི་BJP གི་leader ཕྱིས་སུ་BJP གི་leader ཆགས་བསྡད་ར། ད་ BJS ནས་ག་རེ་བྱས་པ་ན་ད་ད་ཅི་ང་ཚོ་ཁ་སང་བི་ཌིའོ་དེ་ལ་ཨ་ནི་ག་ད་ཨི་ལེག་ཤན་འགྲོ་དུས་ཙམ་པ་ལ་མང་ཆེ་ཆེ་ཕར་སི་ཊི་ཨི་ལེག་ཤན་སྒང་ལ་ནི་སུས་ཀྱི་ཌོ་མི་ནེཊ་བྱེད་ན་ཀོང་གྷི་རེ་སི་ཀྱི་ཌོ་མི་ནེཊ་བྱེད་སོང་། ད་དེའི་གི་རྗེས་ལ་ནི་ཨོ་པོ་ཟི་ཤན་པར་ཊི་ཁོང་ཚོ་ལ་སི་ཊི་ཧང་སང་གི་ཉུང་ཉུང་རག་གི་རེད། So འདི་ཉུང་ཉུང་རག་དུས་ཙམ་པ་ལ་ཨ་ནི་later on they realized, opposition party ག་རེ་རི་ཡ་ལའི་ཛི་བྱས་ཡོད་ལབ་ན་ཁོ་ར་ཨ་ནི་ཀོང་གྷི་རེ་སི་དེ་རྡིབ་ཡ་ལ་ཨ་ནི་པར་ཊི་ཆུང་ཆུང་གང་ག་ཡོད་ཤོས་གང་ས་ཁ་ཐུག་གི་འདུག་བྱས་ཙང་ཁོང་ཚོ་ཚང་མ་ཨེ་ལའེན་སི་བྱེད་དགོས་འདུག་འོང་འདུག་བྱས་རྗེས་ཨ་ནི་ཁོང་ཚོས་ཀྱིས་ད་ང་ཚོ་འགོ་བཙུགས་ཡས་དེ་1967ནས་ཨེ་ལའེན་སི་བྱེད་འགོ་བཙུགས་རེད་དེ་རོ། ཡིན་ནའི་1977གི་ཨི་ལེག་ཤན་དེ་ལ་ཨ་ནི་པར་ཊི་ཆུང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 ་མང་པོ་ཅིག་ཨེ་ལའེན་སི་བྱས་རྗེས་ཇ་ན་ཏཱ་པར་ཊི་ལབ་ཅིག་ཕོརམ་བྱས་རེད། by JP Narayan. So ཁོ་རང་གིས་ཨ་ནི་ཇ་ན་ཏཱ་པར་ཊི་ལབ་ཡས་དེ་ནང་ལ་པར་ཊི་ཆུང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 ་མང་པོ་དཔེ་ཨེ་ལའེན་སི་བྱས་རེད། དེའི་ནང་ལོགས་ནས་པར་ཊི་གཅིག་སུ་ཆགས་བསྡད་ཡོད་ལབ་ན་BJS ཆགས་བསྡད་རེད། བྱས་ཙང་འདུག་སེ་བྱས་ད་BJS པར་ཊི་གང་ཟག་ལི་ཌར་གང་ཟག་ག་བ་ལ་འཛུལ་རེད་ལབ་ན་BJS ཁོ་རང་ཨ་ནི་ཇ་ན་ཏཱ་པར་ཊི་ནང་འཛུལ་སོང་། འཛུལ་རྗེས་ཨ་ནི་1977ལ་ཇ་ན་ཏཱ་པར་ཊི་གི་གཞུང་ནས་ཟིན་གྱི་ཡོད་ར་བྱས་ཏེ་བྱས། དེ་ནས་1977ཨི་ལེག་ཤན་ཚོགས་རྗེས་དེའི་རྗེས་ནས་ཁོ་རང་ཇ་ན་ཏཱ་པར་ཊི་ཁོ་རང་ཡོད་ཨ་ནི་ད་ཀོ་ལི་ཤན་ར་ཀོ་ལི་ཤན་གྱི་གོ་ཝར་མེན་ཊི་དུས་ཙམ་པ་ལ་ཨན་སི་ཊེ་བལ་རེད། ད་ཡང་ན་ཨའི་ཌི་ཡོ་ལོ་ཇི་མཐུན་གྱི་ཡོད་མ་རེད། སོ་དེ་གི་1980ལ་ག་རེ་བྱས་རེད། ཇ་ན་ཏཱ་པར་ཊི་དེ་སི་པི་ལིཊ་བྱས་རེད། སི་པི་ལིཊ་བྱས་རྗེས་BJS གི་ལི་ཌར་དཔེར་ན་LK Advani འདྲ་བོ་དང་ཨ་ཊལ་ཝཱཇ་པེ་ཡི་ག་རེ་ཁོ་ཚོ་ཇ་ན་ཏཱ་པར་ཊི་ནང་ལོགས་ལ་མར་འཛུལ་རྒྱུ་བྱས་ར། ཁོ་ཚོ་ཇ་ན་ཏཱ་པར་ཊི་ནང་མར་ཐོན་རྗེས་ཨ་ནི་ཁོ་རང་ཚོ་གི་པར་ཊི་གསར་པ་ཞིག་ཕོརམ་བྱས་ཡོད་ར། འདི་ཇ་ན་ཏཱ་པར་ཊི་གི་ཨི་ལེག་ཤན་གྱི་ལོ་གོ་རེད། སོ་ཇ་ན་ཏཱ་པར་ཊི་ནས་མར་ཐོན་རྗེས་ཁོ་ཚོས་ཀྱི་པར་ཊི་ག་རེ་ཕོརམ་བྱས་ཡོད་ལབ་ན་བྷ་ར་ཏི་ཡ་ཇ་ན་ཏཱ་པར་ཊི། ད་ལྟའི་གི་BJP། སོ་ཁྱེད་རང་ཚོས་གཟིགས་ཡོད་ན་དེ་ལ་ཇ་ན་ཏཱ་པར་ཊི་BJP, BJP was formed in the year 1980. 1980ལ་གཞི་ནས་BJP སླེབས་རེད། སླེབས་སྟངས་དེ་ག་འདྲས་རེད་ལབ་ན་ཨ་ནི་ང་ཚོ་གི་BJS དེ་ཁོ་ཇ་ན་ཏཱ་པར་ཊི་ནང་འཛུལ་ར། ཇ་ན་ཏཱ་པར་ཊི་ནས་BJS གི་ལི་ཌར་དེ་ཚོ་མར་ཐོན་བྱས་ཨ་ནི་BJP ལ་དེ་ཕོརམ་བྱས་ཡོད་ར། ད་ཁྱེད་རང་ཚོ་བྱས་ཙང་BJP ག་དུས་ཕོརམ་བྱས་ཡོད་ལབ་ན་ད་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་རིང་སང་གི་ཨི་ལེག་ཤན་གང་ས་BJP གི་ཌོ་མི་ནེཊ་བྱས་བཞག་ཡོད་ར། So BJP was formed in the year 1980. ཨ་ནི་དེའི་ཕའུན་ཌར་དེ་སུ་ཆགས་བསྡད་ཀྱི་ཡོད་ལབ་ན་ད་ལྟ་དེའི་སྔོན་ལ་པར་ཐོན་སོང་ཨ་ཊལ་ཝཱཇ་པེ་བི་ཧ་རི། དེ་BJP གི་ཨི་ལེག་ཤན་གི་སིམ་བོལ་རེད་ར། ད་ལྟའི་ཕེ་ཇི་ར། དེ་ནས་next is Swatantra Party. Now Swatantra Party དེ་ཨ་ནི་1959ལ་སླེབས་རེད་ར། Swatantra Party གི་ཨི་ལེག་ཤན་སིམ་བོལ་དེ་ག་རེ་ལབ་ན་ཨ་ནི་སི་ཊར་རེད། So Swatantra Party གི་ཕའུན་ཌར་དེ་སུ་རེད་ལབ་ན་C Rajagopalachari རེད་ར། Swatantra Party དེ་ཡང་right wing ཆགས་བསྡད། Which means they are in favor of ཨ་ནི་that state should not interfere or less interference of the state in the economic field. ད་ག་ནང་བཞིན་ཁོ་ཚོས་ཀྱི་ཨ་ནི་in favor of capitalism, in favor of privatization འདི་ང་ཚོས་ཕེ་ཝར་བྱེད་ཀྱི་ཡོད་ར། བྱས་ཙང་ཁོ་ཚོས་ཀྱི་ཨའི་ཌི་ཡོ་ལོ་ཇི་སྐོར་ལ་ག་རེ་ལབ་ན་they believed in individual freedom. Individual freedom འདི་ཧང་སང་གལ་ཆེན་པོ་རེད། འདི་ཨ་ནི་གཞུང་གིས་འཕྲོག་ཡ་ཡོད་མ་རེད། That's why ཁོ་ཚོས་ག་རེ་ལ་ཨ་གེན་སི་རེད་ལབ་ན་land ceiling ལ་ཨ་གེན་སི་རེད། Now land ceiling ལབ་ན་ཨ་ནི་ངས་ཉིད་ནས་ཁྱེད་རང་ཚོ་ལ་ཡང་འདི་ཉིད་ལ་སློབ་སྟོན་བྱེད་ས་རེད་ར། རྒྱ་གར་གྱི་རབ་རྩེ་རག་ཚེ་སུ་དེ་ཨི་ཀོ་ནོ་མི་དེ་ཚོ་ད་རི་ཕོམ་བྱས་ལ་land reform བྱས་ཡོད་རེད་ཟེར་བ། ཨི་ཀོ་ནོ་མི་ཡར་རྒྱས་བཏང་ཡ་ལ། So land reform ནང་ལོགས་ནས་ང་ཚོ་ཅིག་land ceiling ལབ་ཞིག་ལབ་རེད་ར། Which means ང་ཚོ་གི་ཨིན་ཌི་བི་ཇུ་ཨལ་གཅིག་ལ་ཨ་ནི་ལི་མིཊ་བཞག་བྱས་དེ་ལས་ལྷག་ཨ་ནི་པོ་རོ་པར་ཊི་ཉར་སྐྱོན་ན་གཞུང་གིས་ཡར་ལེན་ཡ། འོ་དེ་ང་ཚོ་ཁོ་ཚོ་གི་ཨ་གེན་སི་རེད། གང་ཡིན་ཟེར་ན་ཁོ་ཚོ་ག་རེ་ག་ལ་བི་ལིབ་བྱེད་ཀྱི་ཡོད་ལབ་ན་individual freedom། སོ་སོ་གི་པོ་རོ་པར་ཊི་དེ་སོ་སོ་གི་ཉར་ཡ་ཐོབ་ཐང་ཡ། སོ་སོ་གི་ད་ག་ད་དེ་ལ་ཚད་གཞི་ཡོད་དེ་ད་དེ་ལ་ཨ་ནི་ཨི་ཀོ་ནོ་མིག་ཕིལ་ཌ་ལ་གཞུང་གིས་ཇུས་གཏོགས་བྱེད་དབང་ཆ་ཡོད་མ་རེད། ད་ནི་ཤི་ཁོ་ཚོ་ག་རེ་ལ་ཨ་གེན་སི་རེད་ལབ་ན་they are against the ཨ་ནི་closeness། རྒྱ་གར་དེ་སྔོན་མ་ཞུས་པ་སོ་བི་ཡེཊ་མཉམ་དུ་ཧང་སང་གི་ཀློ་སི་རེད་ར། དེ་ལ་ཁོ་ཚོ་གི་ཨ་གེན་སི་རེད། གང་ཡིན་ཟེར་ན་སོ་བི་ཡེཊ་ཀྱི་ཨའི་ཌི་ཡོ་ལོ་ཇི་དེ་ག་རེ་རེད། སོ་ཤ་ལིསི་ཊི། ད་ག་ནང་བཞིན་ཁོང་ཚོ་ནམ་དེ་ཨ་གེན་སི་རེད། གང་ཡིན་ཟེར་ན་ནམ་དེ་ག་རེ་ཡིན་པས། ཨ་ནི་སོ་བི་ཡེཊ་དང་USA གཉིས་ཆ་མཉམ་དུ་ཨེ་ལའེ་སི་བྱེད་ཀྱི་མེད་ལབ་ཀྱི་ཡོད་ར། ཨ་ནི་ཁོ་རང་ཚོ་ག་རེ་ལབ་ཡོད་ལབ་ན་ཨ་ནི་USA མཉམ་དུ་ཨ་ནི་མང་ང་ཀློ་སི་བྱེད་དགོས་རེད། གང་ཡིན་ཟེར་ན་USA གི་ཨི་ཀོ་ནོ་མིག་དེ་ག་རེ་ལབ་ན་ཨ་ནི་དེ་ར། པི་རའི་ཝེ་ཊའི་ཟེ་ཤན་ར་འདི། དེ་ནས་ད་ང་ཚོས་ཀྱི་གཞི་ནས་ད་ང་ཚོས་ཀྱི་འདི་གཉིས་ལ་ང་ཚོས་ཀྱི་ད་ལྟ་ངས་འགྲེལ་བཤད་བརྒྱབ་ཚང་མ་ད་པར་ཊི་རེད་རེད་ག་རྒྱ་གར་ནང་ལོགས་ལ་འདིའི་སྐབས་ལ་first general election སྐབས་སུ་political party མང་པོ་སྤེལ་ཡོད་རེད། ད་ཀོང་རེས་ཁོ་རང་ཐོབ་བསྡད་མ་གཏོགས་opposition party ཡོད་ཧང་སང་མང་པོ་ཡོད་རེད་དེ། ཡིན་ནའི་ཁོང་ཚོ་ལ་ད་སིཊ་རག་གི་ཡོད་མ་རེད་ར། ཨ་ནི་ད་དེ་ནས་ང་ཚོས་ཀྱི་ད་པར་ཊི་མང་པོ་ནང་ལོགས་ནས་ངེད་ཀྱི་གལ་ཆེ་པར་ཊི་ཁ་ཤས་ཤིག་འགྲེལ་བཤད་བརྒྱབ་སོང་། ད་དེ་ནས་ང་ཚོས་ཀྱི་coalition government ནང་coalition government དེ་ང་ཚོས་ཀྱི་ག་རེ་ལབ་ཀྱི་ཡོད་ལབ་ན། ད་སྤྱིར་བཏང་coalition government ལབ་ཀྱི་ཡོད་རེད་དེ་ག་དུས་ནས་འགོ་ཚུགས་ལབ་ན། རྒྱ་གར་ནང་ལ་1967གི་election རེད། Because before that, before 1967 general election, I mean, first three general election was dominated by Congress. Congress གི་པར་ཊི་གི་dominant བྱས་ཤག་ར། ཡིན་ནའི་fourth general election ལ་ཨ་ནི་opposition party གི་ག་རེ་feel བྱས་རེད་ལབ་ན། In order to defeat Congress, ཨ་ནི་ཁོ་རང་ཚོ་གིས་ཨ་ནི་འོས་ཤོག་གང་ཟག་ཁ་འཐོར་འགྲོ་གི་རེད། ཁོ་རང་ཚོ་ཨ་ནི་alliance བྱེད་དགོས་འདུག་ཁོ་རང་ཚོ་པར་ཊི་སུ་གཅིག་གང་ཟག་མཉམ་དུ་མཉམ་རུབ་བྱེད་དགོས་འདུག་འདུག་བྱས་བྱས་ཁོང་ཚོས་ཀྱིས་1967, because of that ཨ་ནི་ང་ཚོས་ཀྱི་1967གི་election ནང་ལ་Congress started declining. ཨིན་དི་ར་གྷན་དྷི་ཡིན་པའི་སྐབས་ལ་ཨ་ནི་Congress ཤོར་ཡ་འགོ་ཚུགས་རེད་ལབ་ཡིན་པ། འདི་ཡིན་ཙང་1967 general elections also known as political earthquake. Political experts ཚོ་གིས་ཨ་ནི་ང་ཚོས་ཀྱི་ག་རེ་ལབ་དགོས་ན་1967 election དེ་political earthquake རེད། གང་ཡིན་ཟེར་ན་འདི་ལ་ད་Congress དེ་center གཅིག་པུ་གཅིག་ལ་ཨ་ནི་seat ཉུང་རུ་འགྲོ་ཡོད་མ་རེད། State མང་པོ་ཞིག་ཅིག་ལ་Congress ཤོར་ཡ་འགོ་ཚུགས་ཡིན་པ། ད་དེའི་དང་པོ་དེ་ག་ཅི་ལབ་ན་1967ལ་term ག་རེ་སླེབས་ལབ་ན་non-Congressism ན། Congress མ་ཡིན་པའི་གི། Because ཁོ་ཚོའི་གི་དམིགས་ཡུལ་དེ་ག་རེ་ལབ་ན་to defeat Congress in the election. So Congress མ་ཡིན་པའི་གི་པར་ཊི་གང་ཟག་alliance བྱས་པ་འདི་ཡིན་ད། དེ་ལ་ང་ཚོའི་གི་term འདི་non-Congressism ལབ་ཅིག་བཏགས་རེད། འདི་བཏང་མཁན་དེ་སུ་རེད་ལབ་ན་ཁོ་རང་རེད་ར། ཁོ་རང་སུ་རེད། རཱམ་མ་ནོ་ཧར་ལོ་ཧི་ཡ་སོ་ཤ་ལིསི་པར་ཊི་གི་leader རེད། So non-Congressism ལ་སུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་Congress མ་ཡིན་པའི་གི་པར་ཊི་གཞན་པ་ཚང་མ་alliance བྱེད་བསྡད་ཀྱི་ཡོད་རེད་ར། ཡིན་ཨ་ནི་འོ་འདུག་སེ་ང་ཚོའི་གི་state ཁ་ཤས་ནང་ལ་Congress རག་ཡོད་པ་ར། seat ང་ཚོ་འདི་ངས་discuss བྱས་ཡིན་པ་1967གི་election དེ། འོ་འདུག་སེ་བྱས་ད་ང་ཚོའི་གི་coalition party ལས་ནི་འདུག་སེ་སླེབས་འགོ་ཚུགས་རེད་ར། 1967གི་election དེ་ལས་དེ་གི་result དེ་ང་ཚོ་ཧ་གོ་སོང་བ། Coalition དེ་དུས་ཨ་ནི་Congress དེ་decline བྱས་start བྱས་སོང་བ། State ཁ་ཤས་ལ་མ་རག་ཡ་འགོ་ཚུགས་སོང་བ། Seat མ་རག་ཡ་འགོ་ཚུགས་སོང་བ། ད་བྱས་ཙང་coalition ཁོ་རང་གི་དོན་དག་ག་ལབ་པ་ན། Coalition government means a temporary alliance of political parties to form a government. གཞུང་གཅིག་ཟིན་ཡ་ལ་political parties ཚོ་ཁོ་རང་ཚོའི་ལྟ་བ་གཅིག་མཐུན་གྱི་ཡོད་མ་རེད། ད་ཡིན་ནའི་དམིགས་ཡུལ་ག་རེ་གཞུང་ཟིན་པའི་གཞུང་ཟིན་པའི་ཆེད་དུ་ད་seat དགོས་རེད་བ། བྱས་ཙང་ཁོང་ཚོས་ཀྱི་temporarily ཁོ་རང་ཚོ་མཉམ་དུ་མཉམ་རུབ་བྱས་ནས་ཨ་ནི་alliance བྱེད་ཀྱི་ཡོད། དེ་ལ་ང་ཚོས་ཀྱི་coalition government ལབ་ཀྱི་ཡོད། So coalition government དེ་སྤྱིར་བཏང་མང་ཆེ་ཞིག་unstable རེད། ད་ལབ་ན་ལྟ་བ་མ་འདྲ་ཚང་མ་འཛོམས་དགོས་དུས་ཙམ་པ་ལ་མཐའ་མ་དེ་ལ་ཨ་ནི་clash བྱེད་དུས་ཙམ་པ་ལ་ཁ་འཐོར་གྱི་རེད་བ། ཁ་འཐོར་དུས་ཡང་seat ཉུང་འགྲོ་གི་རེད། ཨ་ནི་ཡང་གཞུང་ཟིན་ཡ་གི་term དེ་complete བྱེད་ཐུབ་མ་རེད། So དེ་coalition government དེ་རྒྱ་གར་ཚིག་ནང་ལོགས་ལ་ཧིན་དི་འོག་ནང་ལ་ག་ལབ་ལབ་ན་Samyukt Vidhayak Dal, SVD འདི་ཀློག་དེབ་ནང་ཡོད་རེད། So དེ་ཡིག་ཚད་ནང་ལོགས་ལ་SVD ལབ་ན་ག་རེ་རེད། S1 ལགས་ན་དེ་C རེད་ར་ཀྱང་སོ། ད་དེ་ནས་coalition party ང་ཚོའི་གི་1967གི་election ལ་Congress མ་ཨ་ནི་decline བྱེད་དགོས་རྒྱུ་མཚན་གཅིག་ཨ་ནི་state མང་པོ་ཅིག་ནང་ལ་coalition government ལས་འགོ་ཚུགས་རེད་ཟེར་ཞུས་ཡིན་པ། ད་དེ་ནང་ལ་example དཔེར་ན་བི་ཧར་ནང་ལོགས་ལ་1967ལ་བི་ཧར་ནང་ལོགས་ལ་coalition ཨ་ནི་government form བྱེད་རྒྱུ་ནང་ལོགས་ལ་པར་ཊི་སུ་སུ་རེད་པས་ལབ་ན་ད་ཁྱེད་ཚོ་དེ་སུ་རེད་ར། Socialist Party གཉིས་རེད། That is SSP, Samyukta Socialist Party, Praja Socialist Party, Communist Party of India, Jana Sangh, Bharatiya Jana Sangh ཡ། འོ་ཁོ་ཚོ་གང་ཟག་ཨ་ནི་alliance བྱས་བྱས་coalition government ཟིན་ཡོད་ར། བི་ཧར་ནང་ལོགས་ལ། ད་འདི་ནང་གཟིགས་ཡོད་ན་འདི་གཉིས་Praja Socialist Party དང་Samyukta Socialist Party འདི་left wing རེད། Socialist ལབ་འདི་ཅིག CPI left wing རེད། ཡིན་ནའི་Bharatiya Jana Sangh ནི་right wing རེད། So ཁོང་ཚོ་གི་ལྟ་བ་ཁོ་རང་མཐུན་ཡག་ཁོ་རང་ཡོད་པ་རེད་ད། བྱས་ཙང་ང་ཚོས་ག་རེ་ལབ་ན་ཨ་ནི་coalition government དེ་ཅིག་དང་ཨ་ནི་ཞུ་ཞུ་རྒྱུན་པོ་ཐུབ་ཀྱི་ཡོད་མ་རེད་ར། Unstable ཆགས་ཀྱི་ཡོད། འདི་ནས་ང་ཚོ་པན་ཇབ་ལ་སྐད་ཆ་བཤད་ན་འདུག་ར། པན་ཇབ་ལ་ཨ་ནི་coalition ཨ་ནི་Popular United Front ལབ་པ་ཅིག་ཟིན་ཡོད་ར། So དེའི་ནང་ལོགས་ཡང་ག་འདྲ་འདྲ་པོ་ཆགས་ཡོད་ན་དཔེར་ན་ཨ་ཀ་ལི་ནང་ལོགས་ནས་ཡང་དབྱེ་ན་གཉིས། སནྟ་ཨ་ཀ་ལི་དང་མཱ་སི་ཊར་ཨ་ཀ་ལི་གུ་རུབ་ཁོ་རང་གཉིས་ཀ་ཁོ་ར་ལྟ་བ་གཅིག་མ་མཐུན་ནི་ཁ་འཐོར་རྒྱུ་རེད། ཡང་ཡིན་ནའི་གཞུང་ཟིན་པའི་ཆེད་དུ་མཉམ་དུ་སླེབས་ཡོད་རེད། ད་ག་ནང་བཞིན་CPI་དང་CPIM་ཁོ་རང་གཉིས་ལྟ་བ་མ་མཐུན་ནི་ཁ་འཐོར་ཡིན་པ་ཡང་གཞུང་ཟིན་པའི་ཆེད་དུ་མཉམ་དུ་སླེབས་ཡོད་རེད། ཨ་ནི་SSP། Republican Party། Bharatiya Jan Sangh། འོ་དེ་གའི་ཕན་ཚུན་ཡང་མཉམ་དུ་སླེབས་ཡོད་རེད། པན་ཇབ་ལ། འོ་འདུག་སེ་བྱས་ཏེ་1967་གི་ཨི་ལེག་ཤན་དེ་ལ་ཀོང་རེས་ཨ་ནི་མ་སི་ཊེཊ་མང་པོ་ཅིག་ལ་ཐོབ་མི་དགོས་རྒྱུ་མཚན་འདི་དེའི་དོན་དག་ལ་རེད་ར། འོས་ཤོག་ཁ་འཐོར་རྒྱུ་གང་ཚ་སྔོན་མ་ཕར་སི་ཊི་ཇེ་ནེ་རལ་ཨི་ལེག་ཤན་ལ་ཨ་ནི་ཨོ་པོ་ཟི་ཤན་པར་ཊི་ག་འོས་ཤོག་གང་ཚ་ཁ་འཐོར་འགྲོ་གི་ཡོད་པ། ད་67་ཨི་ལེག་ཤན་ལ་ཨོ་པོ་ཟི་ཤན་པར་ཊི་གང་ཚ་མཉམ་དུ་སླེབས་དུས་ཙམ་པ་ལ་གཞུང་དང་ཟིན་ཐུབ་རེད་དེ། ཡིན་ནའི་ཡང་ནང་ལོགས་ལ་ལྟ་བ་མ་མཐུན་ནི་ཨ་ནི་ཡང་རྙོག་དྲ་མང་པོ་ཅིག་ལངས་བསྡད་རེད་ར། ད་དེ་ནས་དེ་གི་རྗེས་ལ་fifth Lok Sabha election. Now་1967་ལ་fourth་ཨ་ནི་ཨི་ལེག་ཤན་ཆགས་བསྡད་ཡོད་རེད། དེ་གི་རྗེས་ལ་1972་ཨ་ནི་ནི་ཊརམ་དེ་ག་ཚོད་རེད་ལབ་ན་གོ་ཝར་མེན་ཊི་གི་དབུ་ཁྲིད་ཁོང་ཚོ་ཡ་རྒྱ་གར་ནང་ལོགས་ལ་ཊེ་ནི་ཡོར་དེ་ལོ་5་ཡིན་པ། ཡིན་ནའི་དེ་ལ་fifth Lok Sabha དེ་72་ཚབ་ལ་1971་ཚུགས་ཡོད། བྱས་ཙང་དེ་ལ་ང་ཚོས་ག་ལབ་ཡོད་རེད། Mid term election. Now mid term election means ཊརམ་གཅིག་ཀམ་པི་ལིཊ་མ་བྱས་གོང་ལ་ཨ་ནི་ལོ་དཀྱིལ་མ་དེ་ལ་ཨི་ལེག་ཤན་གཅིག་ཚོགས་འདུག་བ། དེ་ལ་ང་ཚོས་ཀྱིས་མིཌ་ཊརམ་ཨི་ལེག་ཤན་ལབ་ཡོད་རེད། སོ་འདི་འདྲ་བོ་བྱས་ན་མིཌ་ཊརམ་གང་ཡིན་ག་ཞིག་ཆགས་ཀྱི་ཡོད་ལབ་ན་67་ནས་1972་བར་དུ་རུལ་བྱས་ཡོད་རེད་དེ། ཡིན་ནའི་ཊརམ་ཀམ་པི་ལིཊ་མ་བྱས་གོང་ལ་71་ལ་ཨི་ལེག་ཤན་ཚོགས་ཡོད་ཙང་དེ་ལ་མིཌ་ཊརམ་ཨི་ལེག་ཤན་ལབ་ཀྱི་ཡོད་རེད། ད་འདི་first mid term election བྱེད་ཀྱི་ཡོད་རེད་ད། ད་དེ་ནས་1970་December ལ་Indira Gandhi། Indira Gandhi གིས་ག་རེ་ཐག་ཆོད་རེད་ལབ་ན། ད་Indira Gandhi ལབ་ནི་ཀོང་རེས་པར་ཊི་གི་ཡར་ཁོ་རང་ཚོའི་ག་རེ་ཐག་ཆོད་རེད་ལབ་ན། ཨ་ནི་ཁོ་ཚོ་གི་གོ་ཝར་མེན་ཊི་དེ་ཌི་སོལ་བྱེད་ཀྱི་ཡིན། གང་ཡིན་ཟེར་ན་1969་ལ་ཀོང་རེས་པར་ཊི་དེ་སི་པི་ལིཊ་བྱས་ཡིན་པ། ཀོང་རེས་O དང་ཀོང་རེས་R། འདུག་སེ་བྱས་ད་གང་ལྟར་ཀོང་རེས་དེ་ནང་ལ་ཨ་ནི་ལོག་ས་བྷ་ནང་ལ་ཨ་ནི་སིཊ་དེ་ཨ་ནི་སྔོན་མ་first three general election ལ་རག་པ་ནང་བཞིན་རག་གི་ཡོད་མ་རེད། བྱས་ཙང་ཨིན་དི་ར་གྷན་དྷི་གིས་ཨ་ནི་ཁྲིམས་འགྱུར་བ་མང་པོ་ཅིག་བཏང་ཡ་ལ་མོ་ལ་ཨ་ནི་སཔོར་ཊི་དེ་རག་གི་ཡོད་མ་རེད། མེ་ཇོ་རི་ཊི་དེ་ཞིག་རག་ཡོད་མ་རེད། བྱས་ཙང་དེ་ལ་ལྟ་བྱས་ཨ་ནི་they decided, right, the Congress party decided to dissolve the Lok Sabha in December 1970. So December 1970 ལ་ཌི་སོལ་བྱས་ཏེ། The election was held in the year 1971. 1971 ལ་ཨི་ལེག་ཤན་ཚོགས་དུས་ཨ་ནི་ཀོང་རེས་པར་ཊི་གི་ཨ་ནི་ཨི་ལེག་ཤན་གྱི་ལོ་གོ་དེ་འདི་ཆགས་བསྡད་ཡོད་ར། Cow and a calf. དེ་གཉིས་ལོ་གོ་དེ་ག་ལབ་ན་two bullocks ཡིན་པ། ཨ་ནི་ལོག་གཉིས་དེ་ཁ་འཐོར་ཡིན་པ། སིན་ཌི་ཀེཊ་དང་ཨིན་དི་ར་གྷན་དྷི་ཀོང་རེས་དེ་ཁ་འཐོར་བྱས་71་ལ་ཨ་ནི་ཨི་ལེག་ཤན་སིམ་བོལ་དེ་འདི་ཆགས་བསྡད་ཡོད། Cow and a calf. དེ་ནས་ད་71་ཨི་ལེག་ཤན་དུ་ད་གང་ལྟར་ཨོ་པོ་ཟི་ཤན་པར་ཊི་དེ་ཚོ་ཨའི་ཌི་ཡ་རག་འགོ་ཚུགས་ཚར་སོང་། ཨ་ལས་ད་ཁོ་ཚོ་ལོགས་ཀ་ལོགས་ཀ་ལོགས་ཀ་ཨ་ནི་ད་ཨི་ལེག་ཤན་དུ་ད་ཚང་མ་མཉམ་རུབ་བྱས་ན་ཨ་ནི་ཀོང་རེས་ཌི་ཕིཊ་བྱེད་ཐུབ་ཀྱི་འདུག་དེ་67་ཨའི་ཌི་ཡ་དེ་ཅིག་རག་དུས་71་ལ་ཡང་ཨ་ནི་Grand Alliance། Grand Alliance ལབ་ཅིག་ཨ་ནི་ཡང་པར་ཊི་ཆུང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 ་ཧང་སང་མེད་པ་པར་ཊི་ཆུང་ཆུང་མང་པོ་མཉམ་དུ་ཨེ་ལའེན་སི་བྱེད་འགོ་ཚུགས་རེད་ཨི་ལེག་ཤན་ནང་། So དེ་Grand Alliance ནང་སུ་ཚུད་ཡོད་ལབ་ན། Non-Congress parties and non-communist parties. ཀོང་རེས་མ་ཡིན་པའི་དང་ཨ་ནི་ཀམ་མུ་ནིསޓ་མ་ཡིན་པའི་པར་ཊི་གང་ཟག་Grand Alliance ནང་ཚུད་ཡོད། དེ་ནང་ཕོམ་བྱེད་ར། ད་ཀམ་མུ་ནིསޓ་མ་ཡིན་པའི་ཁ་ཅིག་ནང་ལ་ན་ཀམ་མུ་ནིསޓ་དེའི་སྐབས་སུ་ཟ་པ་ལ་ཀོང་རེས་ལ་སཔོར་ཊི་བྱེད། ད་དེའི་ནང་ལ་སུ་སུ་ཚུད་ཡོད་རེད། SSP, BSP, BJS, Bharatiya Kranti Dal, Swatantra Party། ཨོ་དེ་གའི་ཚང་མ་ཚུད་ཡོད་ར། ལོག་ས་བྷ་ཨི་ལེག་ཤན་ནང་Grand Alliance། ད་ཁོང་ཚོ་ཚང་མ་པར་ཊི་ཆུང་ཆུང་ཁོང་ཚོ་ཚང་མ་ཨེ་ལའེན་སི་བྱེད་ར། དམིགས་ཡུལ་དེ་ག་ཚང་མ་ཀོང་རེས་ཌི་ཕིཊ་བྱས་རེད་ད། དེ་ནས་འདུག་སེ་བྱས་ད་1971་ཨི་ལེག་ཤན་ཚོགས་རེད། ཨི་ལེག་ཤན་ཚོགས་ནས་ཨི་ལེག་ཤན་དེ་གི་རི་ཛལ་ཊི་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཀོང་རེས་R། ད་ང་ཚོ་ཀོང་རེས་R་ལབ་ཀྱི་ཡོད་རེད་ད། གང་ཡིན་ཟེར་ན་ཀོང་རེས་དེ་ཁ་གཉིས་ལ་འཐོར་ཚར་སོང་བ་69་ལ། སོ་ཀོང་རེས་R་ད་དེ་ཕྱིས་སུ་ག་རེ་ཆགས་ན་ཀོང་རེས་I། I དེ་ཨིན་དི་ར་ལ་བྱེད་ཀྱི་ཡོད་རེད། ཀོང་རེས་I R དང་CPI མཉམ་དུ་བསྡོམས་ནས་སིཊ་ག་ཚོད་རག་ལབ་ན་375། ཀོང་རེས་R ཁོ་རང་གཅིག་པུ་ཞིག་ལ་སིཊ་352། CPI ལ་སིཊ་23། ད་ག་ནང་བཞིན་ཀོང་རེས་O། O དེ་སུ་ཆགས་བསྡད་ཀྱི་ཡོད་ན་སིན་ཌི་ཀེཊ་ཆགས་བསྡད་ཀྱི་ཡོད་ར། ཁོང་ཚོས་ཀྱིས་ཨ་ནི་སིཊ་16་ལ་ཞིག་རག་ཡོད། ཁོང་ཚོ་ག་རེ་བསམ་ན་ཁོ་རང་ཚོ་ཀོང་རེས་གཉིས་ང་ཡིན། ཁོ་རང་ཚོ་ལ་མང་ང་རག་ཡིན་བསམ་རེད་དེ། ཡིན་དེ་ག་རེ་ལྟོས་རང་ག་འདུག་ར། ཨིན་དི་ར་གྷན་དྷི་ལ་སཔོར་ཊི་བྱེད་མཁན་མང་ང་ཡོད་རེད། ད་ག་ནང་བཞིན་Grand Alliance། པར་ཊི་ཆུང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 ་ཧང་སང་མང་པོ་ཞིག་ཨེ་ལའེན་སི་བྱས་ཡིན་པ་to defeat Congress party། ཁོ་ཚོ་ལ་they got only 40 seats། འདུག་སེ་བྱས་ང་ ཚོས་ཀྱི་1971གི་ཨི་ལེག་ཤན་དེ་ལ་with absolute majority སྒང་ལ་ཨ་ནི་ཀོང་གྷི་རེས་པར་ཊི་དེ་ཐོབ་སྟེ་71སྒང་ལ་ཀོང་གྷི་རེས་པར་ཊི་རང་འཇགས་རུལ་བྱེད་ཀྱི་རེད་ར། དེ་བྱས་རྗེས་ང་ཚོ་གི་ཨིན་དི་ར་གྷན་དྷི་དེ་ཨ་ནི་ཧང་སང་པོ་པུ་ལར་ཆགས་རེད། Because1971གི་ཨི་ལེག་ཤན་ལ་ཨིན་དི་ར་གྷན་དྷི་ར་ཨ་ནི་པར་ཊི་སི་པི་ལིཊ་ཆགས་ནས་ད་ར་ཨ་ནི་སིཊ་མང་པོ་ཞེ་ཅིག་གི་ཐོབ་ཡོད་རེད། ད་ནང་བཞིན་དེའི་སྐབས་ལ་1971ལ་ཨ་ནི་བང་ལ་དེཤ་ལི་བྷ་རེ་ཤན་མུབ་མེནཊ་འགྲོ་བསྡད་ཡོད་རེད། འོ་འདི་ལ་རྒྱ་གར་གྱིས་ཡང་རོགས་པ་བྱེད་དུས་ཙམ་པ་ལ་ཨ་ནི་དམག་ཐོབ་ཡོད་རེད། པ་ཀི་སི་ཐན་གྱི་དམག་འཛིང་རོགས་71ལ་འོ་འདི་སྐབས་སུ་རྒྱ་གར་ཐོབ་ཡོད་རེད། འདུག་སེ་ཨིན་དི་ར་གྷན་དྷི་འདི་ཨ་ནི་internationally as well as ཨ་ནི་internally ར་ཨི་ཇ་ལ་ཧང་སང་པོ་པུ་ལར་ཆགས་ཡོད། ད་འདི་ག་རེ་ན་71ལ་ཐོབ་རྒྱུ་ཡོད་དེ་ཁྱེད་ཚོ་སློབ་དེབ་ནང་ལ་ཀར་ཊུན་འདི་ཡོད་རེད་ར། མོ་ལ་1971ཨི་ལེག་ཤན་ཐོབ་རྒྱུ་དེ་མོ་ལ་སཔོར་ཊི་མང་ཆེ་སུས་ཀྱིས་སྤྲད་རེད་ལབ་ན་མི་སྐྱོ་བོ་གིས་མང་པོ་ཞིག་སྤྲད་རེད་ར། གང་ཡིན་ཟེར་ན་མོས་ཀྱིས་འདི་སྔོན་ལ་ངས་ཁྱེད་ཚོ་ཁྲིད་ཚར་རེད་ར། མོས་ཀྱིས་སི་ཊ་རེ་ཊ་ཇི་མང་པོ་ཅིག་འདི་ག་རེ་མ་འདི་ཨིམ་པི་ལི་མེན་ཊི་བྱེད་ཊ་རའི་བྱས་ཡིན་པ། དཔེར་ན་པོ་པོ་པོ་གྷ་རམ་མང་པོ་ཞིག་ཡོད། 10 point program རུ་རལ་དེ་ཚོ་ལ་ཁང་པ་སྤྲད་དང་ད་ག་ནང་བཞིན་མི་སྐྱོ་བོ་ཆེད་དུ་ཨ་ནི་གང་ལྟར་བེང་ནེ་ཤ་ན་ལའི་ཛི་བྱེད་དང་ར། དེ་གའི་ང་ལ་ལས་མང་པོ་བྱས་ཡིན་པ། འདི་ཡིན་ཙང་71ལ་མོ་ལ་མི་སྐྱོ་བོ་གིས་ཨ་ནི་མང་པོ་ཞིག་སཔོར་ཊི་བྱས། འདུག་སེ་བྱས་ནས་ང་ཚོ་ཡི་དེ་ལ་ག་ལབ་ཡོད་ན་Restoration of Congress Party, which means Congress དེ, Congress came back to the power. Congress དེ་རང་འཇགས་སུ་རང་འཇགས་སླེབས་རེད། Because 67 first three general election ལ་absolute majority སྒང་ལ་Congress ཐོབ་ཡོད་རེད་ར། Dominance era of one party dominance སླེབས་ཡོད་རེད། Center གཅིག་པུ་གཅིག་ལ་མ་རེད། State ལ་ར་Congress གིས་dominate བྱས་ཡོད་རེད། Fourth general election ལ་Congress started declining. Center ལ་ཏིས་ཅིག་ར་first three general election ལ་རག་པ་ནང་བཞིན་སིཊ་རག་ཡོད་མ་རེད། Likewise state མང་པོ་ཞིག་ཅིག་ལ་ཤོར་ཡོད་རེད་ར། And the fifth general election ནང་ལ་Congress དེ་ཨ་ནི་ཡང་center ལ་སིཊ་མང་པོ་རག་པ་མ་ཟད་state དེ་ག་ལ་གང་འཚམ་ཅིག་Congress གིས་ཨ་ནི་རུལ་བྱེད་འགོ་ཚུགས་རེད་ར། State དེ་རག་འགོ་ཚུགས་རེད། འདུག་སེ་བྱས་ང་ཚོ་དེ་ལ་Congress དེ་ཨ་ནི་restoration Congress དེ་རང་འཇགས་ཨ་ནི་སླེབས་རེད་པ་ཝར་ནང་། ཡིན་ནའི་རང་འཇགས་སླེབས་རྒྱུ་དེ་ཡང་སྔོན་མ་དང་གཅིག་པ་མ་རེད། With so many new changes. དཔེར་ན་སྔོན་མ་ནེ་རུ་སྐབས་སུ་ཙམ་པ་ལ་Congress དེ་umbrella party སླེབས་ཡོད་རེད། ཨ་ནི་as an organization Congress was very strong, but Indira སྐབས་སུ་ཙམ་པ་ལ་Congress as an organization was very weak, but individually Kishan Indira was very strong. འོ་འདུག་སེ་རེད། ཅེན་ཇེས་མང་པོ་ཞིག་ཅིག་སླེབས་ཡོད་རེད། དེ་ནས་ང་ཚོས་ཀྱིས་འདི་གསུམ་འདི་ག་རེ་རེད་ལབ་ན་Congress གི་election symbol རེད། དང་པོ་དང་པོ་དེ་two blocks བྱས་first three general election ཡིན་པ། First 52 to 67གི་election། དེ་ནས་fifth general election, that is in the year 1971, Congress གི་election symbol དེ་cow and a calf. དེ་ནས་དེ་གི་རྗེས་ལ་ཨ་ནི་Congress གི་ད་ལྟའི་ཆ་ལ་ག་རེ་ལབ་ན་ད་ར་བ་རེད་བ། འདུག་སེ་བྱས་ང་ཚོས་ཀྱིས་ཨ་ནི་party and party system in India གི་topic གང་ཚང་ཀ་ཝར་བྱེད་ས་རེད་ར། ཨ་ནི་I hope ཁྱེད་རང་ཚོ་གིས་འདི་topic ཀ་ཝར་བྱེད་རྒྱུ་དེ་ད་ངས་བྱེད་རྒྱུ་དེ་ཕན་པའི་རེ་བ་ཡོད་ར། ཨ་ནི་ད་དེའི་རྗེས་ལ་གང་ཚང་བྱེད་རག་པ་ལས་ཁོ་ད་ཞུ་ཡིན། ཨ་ནི་ཐུགས་རྗེ་གནང་།